རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཞོན་ཟུར་པ་རག་སྡི་ཟེར་བས་ཉེ་ཆར་ལྷ་སའི་རླུང་འཕྲིན་ནང་། ད་རེས་བལ་ཡུལ་གཙོ་བོ་བྱས་པའི་བོད་ཀྱི་ས་ཆ་དིང་རི་དང་གཉའ་ལམ་སོགས་ལ་ས་ཡོམ་བྱུང་ནས། གྱོང་གུན་ཚབས་ཆེ་བཟོས་པར་སེམས་སྡུག་ལྷག་པ་བྱུང་ཚུལ་དང་། བོད་རང་སྐྱོང་ལྗོངས་ཀྱིས་ནུས་ཤུགས་ཡོད་རྒུས་ས་ཡོམ་གོད་ཆག་ཕོག་མཁན་ཚོར་ངལ་སེལ་རོགས་སྐྱོར་བྱས་པར། དུས་མཚམས་ཀྱི་རྒྱལ་ཁ་ཐོབ་པར་འཚམས་འདྲི་ཡོད་ཞེས་དང་། དེ་སྔ་ཕྱི་ལོ་1950་ལོའི་ནང་བོད་ཀྱི་ས་ཁུལ་རྫ་ཡུལ་དང་། མེ་ཏོག་རྫོང་གི་ས་འབྲེལ་ས་མཚམས་ཁག་ལ་ས་ཡོམ་རིམ་པ་8.6་ཅན་བརྒྱབ་པའི་སྐབས། བོད་གཞུང་བཀའ་ཤག་ངོས་ནས་མི་མང་གི་དཀའ་སྡུག་སེལ་རྒྱུའི་ཚབ་ལ་ད་དུང་ཁྲལ་དང་འུ་ལག་འཕར་མ་བསྐུལ་ཡོད་ལུགས་བཤད་ཡོད་པ་རེད། གནས་ཚུལ་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་བཀའ་ཤག་དང་བཀའ་དྲུང་ཡིག་ཚང་གི་གྲོས་སྟོན་པ་ཚེ་རིང་དབང་ཕྱུག་ལགས་སུ་བཅར་འདྲི་ཞུས་སྐབས། རག་སྡི་གིས་བཤད་པའི་གནས་ཚུལ་དེ་དག་འཁྱོག་བཤད་བྱས་པའི་རྫུན་གཏམ་འབའ་ཞིག་ཡིན་ཅེས་དོན་ཚན་གསུམ་གྱི་ཐོག་ནས་འགྲེལ་བརྗོད་གནང་སོང་། རླུང་འཕྲིན་ནང་ལོགས་ལ་འདུག་སེ་རག་སྡི་གིས་ཨ་ནི་བལ་ཡུལ་དང་བོད་ཀྱི་ས་ཆ་དིང་རི་དང་གཉའ་ལམ་ལ་སོགས་པའི་ཨ་ནི་ས་ཁུལ་ཁག་ཅིག་ལ་ས་ཡོམ་བྱུང་བ་དེ་ལ་ཅིག་སེམས་སྡུག་ཡོད་ཚུལ་དང་། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཡོམ་འགོག་གེགས་སེལ་བྱས་པར་ཨ་ནི་དུས་མཚམས་ཀྱི་རྒྱལ་ཁ་ཐོབ་པར་འཚམས་འདྲི་ཡོད་ཅེས་པའི་ཨ་ནི་ཡི་གེ་ཅིག་བཏང་ཤག་ཅིག་འདིའི་ནང་ལོགས་ལ་ཁོ་རང་གིས་ག་རེ་བཤད་ཤག་ལབ་ན། ཕྱི་ལོ་1950་ལོ་གི་ཟླ་བ་8་པའི་ཚེས་པ་15་ལ་ཨ་ནི་བོད་ཀྱི་ས་ཁུལ་རྫ་ཡུལ་དང་མེ་ཏོག་རྫོང་གི་ས་འབྲེལ་ས་མཚམས་ཁག་ཅིག་ལ་འདུག་སེ་ས་ཡོམ་རིམ་པ་8.6་བརྒྱབ་པ་རེད། ཅིག་སྐབས་དེ་དུས་མི་2000་ཙམ་ཨ་ནི་ཤི་བ་དང་མང་པོ་ཅིག་གར་སོང་ཆ་མེད་གྱུར་ཡོད་རེད། ཨ་ནི་སྐབས་དེ་དུས་བཀའ་ཤག་རྙིང་པའི་འོག་ལ་ད་ཁོང་ཚོ་ཡོད་དུས་ཀ་ནི་ཅིག་བཀའ་ཤག་རྙིང་པའི་ཐོག་ནས་མི་མང་ལ་ཕན་ཐོགས་སྒྲུབ་ཡ་ཚབ་ལ་ཅིག་དཀའ་ངལ་འཕར་མ་བཟོས་ཡོད་རེད་འདུག་ཅེས་ད་རིང་ཁོང་གིས་བཤད་ཡོད་རེད། ཅིག་འདིའི་གནས་ཚུལ་དེ་དངོས་ཡོད་ཡིན་མིན་ག་འདྲ་ཞིག་རེད། ཅིག་ཚེ་རིང་དབང་ཕྱུག་ལགས་ངོ་སྤྲོད་ཞིག་གནང་དང་། ད་འདི་འདི་རེད། ད་རེས་རག་སྡི་ཟེར་མཁན་ད་ལྟ་འདི་རེད། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཁོ་ཚོགས་གཙོ་གཞོན་པ་ཟུར་པ་བྱས་རྗེས་ཨ་ནི་དེ་སྔའི་བོད་རང་སྐྱོང་ལྗོངས་ཀྱི་ད་ཁོ་དམར་ཤོག་དྲུང་ཆེ་དང་ལས་འགན་དེ་འཁྱེར་མྱོང་ཡོད་རེད། ཁོས་ད་རེས་ག་རེ་ཟེར་ན། གཙོ་བོ་འདི་ཟླ་བ་4་པའི་ཚེས་པ་25་ཉིན་ག་ལ་བལ་ཡུལ་གྱི་ཨ་ནི་ས་ཡོམ་ཆེན་པོ་ཞིག་བརྒྱབ་པ་དང་། དེ་དང་ཆབས་ཅིག་ཏུ་བོད་ཀྱི་དིང་རི་དང་གཉའ་ལམ་དང་། དེ་ནས་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་ས་ཡོམ་བརྒྱབ་ཡོད་དུས་དེ་གས་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་དང་ཨ་ནི་དམར་ཤོག་ཚོགས་པ་ལ་ཡ་ཁོས་འཚམས་འདྲིའི་ཡི་གེ་ཞིག་བཏང་ཤག་ཡི་གེ་འདིའི་ནང་ལ་ཡ་ཨ་ནི། ད་རེས་ས་ཡོམ་བྱུང་བ་དེ་ལ་ཡ་ཁོ་རང་ཡ་སེམས་སྡུག་ཆེན་པོ་བྱུང་ཟེར། ཨ་ནི་ད་ག་ནང་བཞིན་ཁོ་ཚོས་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་དང་རང་སྐྱོང་ལྗོངས་ཏང་ཨུའི་འགོ་ཁྲིད་འོག་ལ་ཡ་ད་རེས་ཨ་ནི་ཡོམ་འགོག་གེགས་སེལ་གྱི་ཨ་ནི་ལས་ཀ་བྱས་པ་དེ་ལ་དུས་མཚམས་རང་བཞིན་གྱི་ད་རྒྱལ་ཁ་ཐོབ་ཤག་ཟེར་བྱས་དེ་འདྲས་ཅིག་འཚམས་འདྲིའི་ནང་བཤད་པ་དེ་ཆབས་ཅིག་རེད་བ། འདི་ནང་ཡང་ག་སོ་རེད། སྔོན་མ་ཁོ་དེའི་ཉིན་མོ་ད་རེས་ས་ཡོམ་བརྒྱབ་པའི་ཉིན་མོ་10་དེའི་ནང་ལོགས་ལ་ཡ་ཨ་ནི་ཁོ་ལ་ཡ་ད་བསམ་བློ་མང་པོ་ཅིག་འཁོར་སོང་། གང་ཡིན་ཟེར་ན་སྔོན་མ་50་ཐམ་པའི་ལོ་ལ་ཡ་ཟླ་བ་8་པའི་ཚེས་པ་15་དེ་ལ་བོད་ཀྱི་ཨ་ནི་ས་ཆ་མེ་ཏོག་དང་ཨ་ནི་རྫ་ཡུལ་ལ་ཡ་ས་ཡོམ་རིམ་པ་8.6་བྱས་པ་ཞིག་བརྒྱབ་པ་རེད། འདིའི་གནས་ཚུལ་དྲན་སོང་། དེ་དུས་ཁོ་ལོ་12་ཡིན་ལབ་ཤག་བྱས་ཙང་ངས་གནས་ཚུལ་འདི་འདི་དུས་ག་རེ་ལབ་ཡོད་ཟེར་ན། སྐབས་དེ་དུས་ཙམ་ནས་ས་ཆ་འདི་གཉིས་ཨ་ནི་བོད་ཀྱི་སྔོན་མའི་བོད་རྙིང་པའི་བཀའ་ཤག་གི་དབང་སྒྱུར་འོག་ལ་ཡོད་ཡོད་ཙང་ཨ་ནི་ཁོ་ཚོས་མི་ལ་ཡ་རོགས་པ་བྱེད་རྒྱུའི་ཚབ་ལ་ད་དུང་ཨ་ནི་ག་སུ་རེད། ཁྲལ་དེ་འུ་ལག་འདི་བཀོལ་བྱས་དཀའ་ངལ་གསར་པ་བཟོས་ཡོད་རེད་ཟེར་ལབ་ཤག་ད་སྐད་ཆ་དེ་དངོས་གནས་དྲང་གནས་སྐྱག་རྫུན་རྐྱང་རྐྱང་རེད་བསམ་གྱི་འདུག་ངས་བདེན་པ་ཁྱོན་ནས་མ་རེད་བསམ་གྱི་འདུག་དེ་སྐྱག་རྫུན་ཡིན་པའི་སྒྲུབ་བྱེད་དེ་ག་རེ་ཟེར་ན་དོན་ཚན་གསུམ་འདུག་དང་པོ་དེ་ལ་ག་རེ་ཟེར་ན། ཨ་ནི་ད་ལྟ་ག་སོར་མེ་ཏོག་རྫོང་དང་རྫ་ཡུལ་གྱི་ས་ཆ་ལ་ཡ་ད་ས་ཡོམ་བརྒྱབ་ཡོད་ན། ཨ་ནི་ཁོ་དེ་སྐྱེ་ས་དེ་ནག་ཆུ་རེད། ནག་ཆུ་རྫ་ཡུལ་དང་ནི་མེ་ཏོག་རྫོང་ནས་ནག་ཆུ་བར་དུ་ལ་ཡ་ད་ཀྱི་ལེ་བར་སྟོང་ཕྲག་མང་པོ་ཡོད་རེད་བ། རྒྱང་ཐག་ཆེན་པོ་ཡོད་རེད་བ། གཅིག་བྱས། སྐབས་དེ་དུས་ཁོ་ལོ་12་ཡིན་པ་ཡིན་ན་སྤུ་གུ་རེད། འདི་གང་འབྲོག་པ་རེད། དེང་སང་ནང་བཞིན་འཕྲིན་ཐུང་ཡོ་བྱད་དང་གཅིག་གི་བཀག་སྐྱེལ་ཡོད་མ་རེད། དེ་མེད་དུས་ཙམ་ནས་འདི་འདྲའི་ག་གེ་མ་ཤེས་གནས་ཚུལ་འདི་གིས་མི་སྟོང་ཕྲག་གཉིས་ཤི་བ་དང་ས་ཡོམ་རིམ་པ་8.56་བརྒྱབ་པ་ཡིན་པ་དང་འདི་འདྲའི་ག་འདྲས་ཧ་གོ་ཚུལ་ཡོད་རེད། བྱས་ཙང་འདི་སྐྱག་རྫུན་ཡིན་པ་ཅིག་ངས་ནི་གསལ་པོ་རེད་བསམ་གྱི་འདུག་འདི་སྐབས་དེ་དུས་ཙམ་ནས། ད་གཉིས་པ་དེ་ག་རེ་ཟེར་ན། འདི་རེད་བསམ་གྱི་འདུག་ངས་ད་ལྟ་ཁོས་བཤད་ཡ་དེ་ནས། མེ་ཡོང་ས་ཡོམ་དེ་སྐབས་དེ་དུས་ཙམ་ནས་མེ་ཏོག་དང་ཨ་ནི་མེ་ཏོག་རྫོང་དང་རྫ་ཡུལ་ལ་ཡ་ས་ཡོམ་བརྒྱབ་པ་དེ་དུས་བསྡོམས་རྩིས་བརྒྱབ་པ་ཆ་བཞག་ན་ཡིག་ཆ་རྙིང་པའི་ནང་ལ་ཡ་ཨ་ནི་ག་རེ་ཟེར་ན་མི་2000་ལྷག་ཙམ་ཅིག་ལ་ཡ་ཤི་སྐྱོན་བྱུང་བ་རེད། མི་མང་པོ་ཞེ་པོ་ཅིག་གར་སོང་ཆ་མེད་གྱུར་བ་རེད། ཉིང་ཁྲི་ས་ཁུལ་དུ་བ་ཁང་པ་མང་པོ་ཞེ་པོ་ཅིག་ལོག་པ་རེད། མི་རུས་ཁེངས་བསྡད་ཡོད་རེད། མི་ག་ས་གར་སྐད་ངན་བརྒྱབ་བྱས་བསྡད་ཡོད་རེད་ཟེར་དེ་འདྲས་ཅིག་ལབ་འདུག་བ། ད་དེ་དུས་བསྡོམས་རྩིས་སུས་བརྒྱབ་རེད། རེད་བ། 50་ཐམ་པའི་སྐབས་བསྡོམས་རྩིས་འདི་དཔེར་ན་དཔེར་ཆ་བཞག་ན་གསལ་པོ་ཞེ་པོ་ཅིག་རེད། མེ་ཏོག་རྫོང་དང་རྫ་ཡུལ་བར་དུ་ལ་ཡ་འགྲོ་སའི་དེ་དུས་ཙམ་ནས་དབྱར་ཁ་སྤྱི་ཟླ་ལྔ་པ་དང་དྲུག་པའི་བར་ན་ལ་གངས་ཞུ་སོང་ནས་གཞི་ནས་མི་གཅིག་ཐར་སའི་ལམ་ཁ་ཞིག་འགྲོ་ས་ཡོད་རེད་མ་གཏོགས་གཞན་ལོ་འཁོར་སྟོད་མ་འཁོར་དེ་གི་གངས་སྐབས་ཀྱི་འགྲོ་ས་ཡོད་མ་རེད། བྱས་ཙང་འདི་འདྲའི་གནས་ཚུལ་ཅིག་ལ་ཡ་བསྡོམས་རྩིས་སུས་བརྒྱབ་ཡོད་རེད། སྡོམ་རྩིས་བརྒྱབ་པའི་ཡིག་ཆ་དེ་ག་པར་ཡོད་རེད། ཡིག་ཆ་དེ་ཁུངས་སྐྱེལ་དེ་ལ་རྒྱ་ཡིག་ནང་འདུག་བོད་ཡིག་ནང་འདུག་ཡིག་ཆ་ག་གི་ནང་དེ་ལབ་ཡོད་མ་རེད། དེའི་སྐྱག་རྫུན་ལ་སྐྱག་རྫུན་ཡིན་པ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་དོན་ཚན་གསུམ་པ་དེ་རེད། དོན་ཚན་གསུམ་པ་དེ་ག་རེ་ཟེར་ན་50ཐམ་པའི་ཟླ་བ་8པའི་ཚེས་པ་15ལ་ས་ཡོམ་བརྒྱབ་པ་རེད། སྐབས་དེ་དུས་མེ་ཏོག་རྫོང་དང་རྫ་ཡུལ་རྫོང་དེ་ག་རེ་རེད་ཟེར་ན། བོད་རྙིང་པའི་བཀའ་ཤག་གི་དབང་སྒྱུར་འོག་ལ་ཡོད་རེད་ཟེར་ལབ་ཡོད་རེད་ད། འོ་དེ་གནད་འགག་དང་ཐུག་ས་དེ་ཐུག་བསྡད་པ་རེད། དེ་ག་རེ་ལབ་དགོས་རེད་ཟེར་ན། བོད་གཞུང་གིས་ས་ཡོམ་བརྒྱབ་དུས་མིག་ལྟ་གི་ཡོད་མ་རེད། ཇུས་གཏོགས་བྱེད་ཀྱི་ཡོད་མ་རེད། དོ་སྣང་སྤྲད་ཀྱི་ཡོད་མ་རེད། ད་དུང་ཨ་ནི་ས་ཡོམ་བརྒྱབ་སའི་མི་ལ་ཡ་ཨ་ནི་ཁྲལ་དེ་འུ་ལག་བསྐུར་དགོས་རེད། གཉའ་གནོན་ཐོལ་པ་བསྐུར་གྱི་ཡོད་རེད་ལབ་ཡོད་རེད། ཁྱེད་ཀྱིས་དེ་གི་ཆ་ཚང་སྐྱག་རྫུན་དང་བོད་གཞུང་ལ་དམའ་འབེབས་འཁྱོག་བཤད་བྱས་པ་རེད་མ་གཏོགས་དངོས་གནས་རྩ་ནས་མ་རེད། གང་ཡིན་ཟེར་ན་1950ཐམ་པའི་ལོ་ལ་ཡ་ཨ་ནི་ལོ་དེ་ཤེས་ཀྱི་ཡོད་ན། བོད་ཅིག་གི་གཞུང་གི་མངའ་དབང་འོག་ལ་ཡོད་པའི་ནས་དེ་དུས་རྒྱ་མི་བོད་ལ་ཏན་ཏན་འགོ་བཙུགས་ཚར། བཙན་འཛུལ་བྱས་འགོ་བཙུགས་ཚར། གང་ཡིན་ཟེར་ན་སྐབས་དེ་དུས་50ཐམ་པའི་ལོ་ལ་ཡ། སྤྱི་ཟླ་2པའི་ནང་ལོགས་ལ་ཡ་རྒྱ་ནག་གི་དེ་དུས་རྒྱ་ནག་གཞུང་དང་མའོ་ཙེ་ཏུང་གིས་བོད་ལ་ཡ་བཅིངས་འགྲོལ་བཏང་དགོས་ཡོད་བཀའ་བཏང་། སྐབས་དེ་དུས་ཙམ་ནས་རྒྱ་ནག་གི་ད་དམག་ཐང་འཐབ་དམག་སྡེ་ཨང་གཉིས་པ་ཟེར་དུས་ཙམ་ནས་ཡེ་ཀྲན་ཅུན་ལབ་ཡོད་རེད། དེ་འདྲའི་ཨང་གཉིས་པ་ཡིན་པའི་ད་ལྟ་དེ་དུས་ཏེང་ཞའོ་ཕིང་དང་ལིའུ་པོ་ཁྲུན་གྱིས་འགོ་ཁྲིད་པའི་དམག་དཔོན་དམག་ཚབ་དེ་དམག་དཔུང་ཆེན་པོ་འདིའི་འོག་ལ་ཡ་དམག་སྡེ་ཨང་18པ་ཀྲང་གོ་ཧྭ་དེ་དམག་སྤྱི་དེ་ཀྲང་གོ་ཧྭ་རེད། ཁོ་ལ་བཀའ་གནང་བོད་དམག་རྒྱག་གར་རྒྱུགས་ལབ་བྱས་ཟླ་བ་8པའི་ཚེས་པ་2ལ་ཡ་དེ་དུས་ཁོ་ཚོའི་ནང་ནས་དམག་མི་ཐོན་ཤོག་གཅིག་ཟེར་ནས་དམག་མི་དང་དམག་མི་སྟོང་ཕྲག་ཁ་ཤས་ཡོད་པ་ཅིག་གིས་ཆབ་མདོ་དང་དེ་སླེབས་ཚར། འབའ་ཐང་སླེབས་ཚར། འབའ་ཐང་ནས་དེ་ནས་ཟླ་བ་8པའི་ཚེས་པ་ཆབ་མདོར་དམག་བརྒྱབ་རྗེས་ཆབ་མདོ་ཟིན་ནི་རེད་པ། ཆབ་མདོ་བཙན་འཛུལ་བྱས་པས་མ་ཟིན་པས་མ་ཚད་ཆབ་མདོའི་ནང་མི་བོད་པའི་དམག་མི་ད་ཤོག་དྲུག་བདུན་ཅིག་རྩ་མེད་བཟོས། འདི་ནི་མི་སྟོང་ཕྲག་5ལྷག་ཅིག་ཁོ་ཚོས་རྩ་མེད་བཟོས་ཡོད་ཁོ་རང་ཚོས་ལབ་ཡོད་དེ་ཁོ་རང་ཚོ་ཡིག་ཆའི་ནང་རེད་པ། དེ་ནས་འདིས་མ་ཚད་སྐབས་དེ་དུས་རྡོ་རྗེ་ང་ཕོད་གཙོས་པའི་ཞི་དྲག་དཔོན་རིགས་མི་བརྒྱ་ཕྲག་ཁ་ཤས་ཀྱིས་ཁོ་ཚོས་ཟིན་པ་རེད། བཅུག་བཞག་ཡོད་རེད། གལ་སྲིད་དེ་དུས་སྐབས་དེ་དུས་རྫ་ཡུལ་འདི་ཆབ་མདོའི་རྡོ་རྗེའི་ཁོངས་ལ་ཡིན་པའི་དབང་དུ་བཏང་ན་མངའ་འོག་ཡོད་པ་ཡིན་ནའི་རྒྱ་མིས་དབང་སྒྱུར་གྱི་དམག་བརྒྱབ་བོད་པ་ལ་ས་ཡོམ་རྒྱག་རྒྱུ་ཕར་བཞག་རྒྱ་མིའི་དམག་འོག་ལ་ཡ་སྡུག་བསྔལ་མང་པོ་བཟོས་མི་མང་པོ་བསད་པ་འདི་དཀའ་ངལ་འཕྲད་ཡོད་དུས་གལ་སྲིད་དེ་དུས་ས་ཡོམ་བྱུང་ཡོད་ནའི་འདི་དཀའ་ངལ་སུ་འཕྲད་རེད། འདི་རྒྱ་མི་ཁོ་རང་ཚོ་ཡོད་རེད། ཁོ་རང་ཚོས་བྱེད་རྒྱུ་རེད། མ་གཏོགས་བོད་པ་ལ་འདི་ཇུས་གཏོགས་བྱེད་ཐབས་ཤེས་ཡོད་མ་རེད། རྡོ་རྗེ་སྐོར་མེད་པ་བཟོས་ད་བཙན་འཛུལ་བྱས་ཚར་དུས་ནི་ཁོ་ཡོང་ཡ་ཡོད་མ་རེད་པ། དེས་མ་ཚད་འདིའི་སྐབས་ལ་ཡ་ཁོ་ཚོས་ད་ལྟ་སྤོ་བོ་སྤྲ་མོ་དང་ད་ག་ནང་བཞིན་རྫ་ཡུལ་དུ་བ་ཁོ་རང་ཚོ་དམག་མི་བཏང་ཚར་ཡིན་ཟེར་ཁོ་རང་ཚོ་ཡིག་ཆའི་ནང་གསལ་པོ་བྲིས་ཡོད། ད་ག་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཚིག་མཛོད་ནང་ལོགས་ལ་གནས་ཚུལ་དེ་གསལ་པོ་བཀོད་ཡོད་ད། རྒྱ་མི་དེ་དུས་ག་དུས་ག་དུས་སླེབས་རེད། དེ་ནས་ག་དུས་བར་དུ་སླེབས་རེད། དེ་50ཐམ་པའི་ཟླ་བ་8པའི་ཚེས་པ་8པའི་ཚེས་པ་15ས་ཡོམ་མ་བརྒྱབ་འདིའི་སྔོན་ནས་རྒྱ་མི་སླེབས་ཚར་རེད། བྱས་ཙང་འདི་བོད་གཞུང་དང་འབྲེལ་བ་ཁོ་རང་ཡོད་མ་རེད། འདི་རྒྱ་མིས་བོད་དུ་ས་ཡོམ་བརྒྱབ་པའི་སྐབས་སྣོན་པའི་བཟོས་དཀའ་ངལ་བཟོས་དམག་བརྒྱབ་དཀའ་ངལ་བཟོས་མི་སྡུག་པོ་བཏང་བ་ཅིག་དེ་ཁོ་རང་ཚོས་ནོར་འཁྲུལ་སྤེལ་བ་འདི་རེད་པོ། བྱས་ཙང་འདི་ད་ལྟ་བཤད་བསྡད་དུས་རྫུན་མ་རྫུན་རྐྱང་རེད། དེ་མ་གཞི་ནས་ཁོ་རང་ཚོའི་ལོ་རྒྱུས་དེ་ཁོ་རང་ཚོ་ཤེས་ཀྱི་མེད་པ་གསལ་པོ་རེད་དོ། བྱས་ཙང་ངས་རག་སྡིས་ག་ལབ་པ་སོང་ཁྱེད་གཤིས་ཀ་བླ་མ་འདི་ལ་ཡ་དངོས་གནས་མི་རིགས་དོན་དག་ལ་བལྟས་ཕན་ཐོགས་ཡོད་པའི་ལས་ཀ་ད་སྐད་ཆ་དྲང་པོ་བཤད་ན་ཕན་ཐོགས་ཡོད་རེད། འདི་སྐྱག་རྫུན་བཤད་ན་འགྲོ་ས་ཡོད་མ་རེད། མི་གང་གས་དོ་སྣང་ཡོད་རེད། འདི་གས་གནས་ཚུལ་འདི་གི་རྒྱ་མི་ཁོ་རང་ཚོའི་ཡིག་ཆའི་ནང་གསལ་པོ་འཁོད་བསྡད་པ་རེད། 50ཐམ་པའི་ལོ་ལ་ཡ་རྒྱ་ནག་ལ་ཆབ་མདོར་དམག་བརྒྱབ་པའི་དུས་ཚོད་སྤྱི་ཟླ་8པ་9པ་ད་འདིའི་ནང་ལ་ཡ་སླེབས་ཡག་རེད་པ། འདི་ཡིན་དུས་ཙམ་ནས་འདི་དུས་བོད་གཞུང་བྱས་ཡོད་མ་རེད་བཏང་ཟེར་རྫུན་མ་རྫུན་རྐྱང་རེད་ཟེར་བ་འདི་རེད། ད་ངས་ལབ་པའི་རྒྱུ་མཚན་གཅིག་དངོས་ཡོད་གནས་ཚུལ་འདི་རེད། བདུན་ཕྲག་སྔོན་མའི་གཟའ་མཇུག་ཏུ་རྒྱ་གར་གྱི་རྒྱལ་